དེ་རིང་བཞུགས་སྒར་དུ་རྟེན་གཞི་བྱས་པའི་ཀིརྟི་བྱེས་པ་གྲྭ་ཚང་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གདན་ཞུའི་ཐོག་སྤྱི་ཟླ་5་པའི་ཚེས་13་ཉིན་གྲྭ་ཚང་གི་བསླབ་པ་མཐར་སོན་པ་རྣམས་ལ་རབ་འབྱམས་པའི་ཕྱག་འཁྱེར་འབུལ་བཞེས་ཀྱི་མཛད་སྒོ་ཞིག་ཚོགས་གནང་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀིརྟི་བྱེས་པ་གྲྭ་ཚང་གི་བོད་ཀྱི་རིག་གནས་སློབ་གཉེར་ཁང་གི་འདུལ་བ་འཛིན་གྲྭ་དང་མཛོད་འཛིན་གྲྭ། ཕར་ཕྱིན་འཛིན་གྲྭ་སོགས་ཀྱི་བསླབ་པ་མཐར་སོན་པ་རྣམས་ལ་ཕྱག་འཁྱེར་འབུལ་གནང་བ་དང་། ད་ལྟའི་ཆར་རྒྱ་ནག་གཞུང་གིས་བོད་ནང་དུ་རྒྱའི་སྤྱི་སྐད་སློབ་རྒྱུའི་སྲིད་བྱུས་ལག་བསྟར་བྱེད་མུས་གཙོས་པའི་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་དཀའ་ངལ་མང་དག་ཅིག་བཟོ་བཞིན་ཡོད་པ་གསུངས་གནང་བ་དང་འབྲེལ། བོད་ནང་ལ་གནས་ཚུལ་བྱུང་བསྡད་ཀྱི་ཡོད་པ་དེ་ཚོ་ཡང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཡོད་བསྡད་པ་ཞིག་རེད། འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་ད་མིའི་རང་དབང་དང་འབྲེལ་བ་ཆགས་བསྡད་དུས་ཙམ་པ་ལ་འདིའི་ཐོབ་ཐང་རྩོད་པ་དེ་ཆོས་ཕྱོགས་ཀྱི་བྱ་བ་ཅིག་ལ་ཡང་ངོས་འཛིན་བྱེད་ཆོག་གི་རེད་ཟེར་ནས་བསམ་བློ་འཁྱེར་བསྡད་མཁན་ཅིག་ཡིན། ཅིག་ནང་ཆོས་དེ་ནང་ཆོས་ཁག་ཁག་ཡིན་པའི་བཟོ་འདྲ་ཞིག་བོད་ནང་ལོགས་ལ་ཡང་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་དང་དེ་ཚོའི་རིགས་དེ་ཡང་ཅིག་ཆབ་སྲིད་ཀྱི་གནད་དོན་ཡིན་པའི་བཟོ་འདྲ་ཞིག་འདུག་བྱས་བྱས་ཡང་ལག་པ་མ་འཆང་ཡ་བཟོ་འདྲ་དེ་འདྲ་དང་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཁོ་བསམ་བློ་བཏང་སྟངས་ཁྱད་པར་ཅིག་རེད་བསམ་གྱི་འདུག་ནུབ་ཕྱོགས་མི་ལ་འགྲེལ་བཤད་དེ་རང་ལ་རྒྱབ་ཀྱི་ཡོད། ཅིག་ཆོས་ཕྱོགས་ཀྱི་དབྱེ་བ་དེ་འདྲ་མེད་པའི་ཐོག་ནས་ལྟ་རྟོག་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་བསྡད་ཀྱི་ཡོད། གཞན་ཡང་སྲིད་སྐྱོང་མཆོག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དེ་བོད་མི་སེར་སྐྱ་ཕོ་མོ་དབྱེར་མེད་ཀྱི་ནུས་པ་མཉམ་སྤུངས་ཐོག་སྒྲུབ་དགོས་པའི་སྐོར་ལ། ད་ལྟའི་དུས་ཚོད་འདི་ལ་ང་རང་ཚོ་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་འགན་འཁྱེར་བྱས་རྒྱལ་བ་རིན་པོ་ཆེའི་སྐུ་ལས་བསྐྱོན་བཞག་པ་དེ་མི་ཉམས་རྒྱུན་འཛིན་བྱེད་ཡ་ལ་ཡང་ང་ཚོས་སྙོབ་ཐུབ་ཀྱི་མ་རེད། ད་འདི་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཙམ་པ་འདི་ང་ཚོ་བོད་མི་ཡིན་ནོ་ཅོག་ཚང་མ་ལོ་འགན་ཡོད་བསྡད་པ་དེ་གྲྭ་བཙུན་སྔགས་གསུམ་ག་རེ་ཡིན་པ་ཡིན་ནའི་སེར་སྐྱ་ཕོ་མོ་ག་འདྲ་ཕྱིན་པ་ཡིན་ནའི་ཚང་མ་ལོ་ལ་འགན་ཡོད་རེད་མ་གཏོགས་ཅིག་གིས་དེ་གཞན་པ་ཅིག་གཅིག་པུར་གང་སྤུངས་བཞག་ཡ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་སོ་སོ་སོའི་གི་ཡང་ག་རེ་ཟེར་དགོས་རེད། ད་ད་ལྟའི་གི་ངོ་བོ་དང་དེ་བསྟུན་ནས་ཨ་ནི་བོད་སྤྱི་པའི་རྩ་དོན་ལ་ཡང་ག་འདྲ་ཞིག་ཕན་པ་ཞིག་གནང་དགོས་ཀྱི་ཡོད་པ་ཡིན་ནའི་དེ་ནུས་པ་མཉམ་སྤུངས་བྱེད་དགོས་ཡ་དེ་ཨ་ནི་ཧ་ཅང་གལ་ཆེན་པོ་རེད། དེ་བཞིན་ཀིརྟི་བྱེས་པ་གྲྭ་ཚང་གི་སློབ་སྤྱི་སུ་རུ་དར་རྒྱས་ལགས་ཀྱིས་ད་རིང་གི་མཛད་སྒོ་འདི་འཚོགས་དགོས་པའི་སྐོར་ལ་ངོ་སྤྲོད་གནང་གསལ། ང་ཚོ་དེ་ཅིག་སློབ་ཐོན་མཛད་སྒོ་དང་ཨ་ནི་གྲྭ་ཚང་གི་སྤྱི་བཏང་གི་མཛད་སྒོ་ཅིག་ཚོགས་བསྡད་ཡོད། ད་ཡིན་ནའང་དེ་བར་ལ་རྒྱུན་རིང་པོ་ཅིག་ལ་དེ་མཛད་སྒོ་དེ་ཚོགས་ཐུབ་ཡོད་མ་རེད། དེ་རིང་ཙང་ད་2018་ནས་ད་ལྟ་བར་དུ་ང་ཚོ་འདི་བ་ནས་གཞུང་ཆེན་མོ་སློབ་གཉེར་ཐོན་བསྡད་པ་དེ་ཚོ་ལ་ཨ་ནི་ཕྱག་འཁྱེར་ཕུལ་ཡག་གི་དེ་འདྲ་ཅིག་ཡོད། ང་ཚོའི་ད་ལྟ་གཞུང་ཆེན་མོ་སློབ་གཉེར་ཐོན་བསྡད་པ་འདི་ལ་ཅིག་འདུལ་བ་དང་མཛོད་དང་ཕར་ཕྱིན་དང་ཨ་ནི་རིག་གནས་སློབ་སྟོན་པ་དེ་འདྲའི་གི་སྡེ་ཚན་ཁག་བཞི་ཞིག་ལ་ང་ཚོས་ཕྱག་འཁྱེར་ཕུལ་ཡག་གི་མཛད་སྒོ་དེ་འདྲ་ཞིག་ཡིན། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་གྲྭ་ཚང་གི་དཔེ་མཛོད་ཁང་གིས་ཕྱི་ལོ་1992་ནས་ཕྱི་ལོ་2021་བར་པར་སྐྲུན་གནང་བའི་དཔེ་དེབ་ཁག་ཅིག་ཀྱང་གཟིགས་འབུལ་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།